ཕྱི་ཟླ་10པའི་ཚེས་29ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ། བོད་ཀྱི་དཔེ་མཛོད་ཁང་གིས་གཙོ་འགན་བཞེས་པའི་ཐོག་རྒྱལ་ཁབ་ཕྱི་ནང་གི་ཚན་རིག་པ་དང་ནང་པའི་མཁས་དབང་རྣམས་ལྷན་ཞུགས་ཀྱིས། སྣང་ཚུལ་དང་གནས་ཚུལ་ཞེས་པའི་བརྗོད་གཞིའི་ཐོག་འཇིག་རྟེན་ཁམས་ཀྱི་རིག་པ་དང་རྣམ་པར་ཤེས་པའི་བགྲོ་གླེང་ཐེངས་བརྒྱད་པ་དེ་བཞིན་སྐོང་ཚོགས་གནང་ཞིང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས། བགྲོ་གླེང་དང་འབྲེལ་བའི་གསུང་བཤད་གནང་བའི་ནང་། ནང་པ་དང་ཚན་རིག་དབར་གྱི་བགྲོ་གླེང་གི་ལས་གཞི་འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་འཕྲིན་གྱི་ཆ་ཤས་ཤིག་ཡིན་ཞིང་། དེ་ལ་མ་འོངས་པའི་འཛམ་གླིང་གི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་ཐུབ་པའི་ནུས་པ་ཡོད་པ་གསུངས་ཤིང་། དངོས་པོའི་གནས་ལུགས་བཤད་པའི་སྐབས་རང་ངོས་ནས་བརྟག་དཔྱད་མ་བྱས་པར་ཆ་བཞག་སྟེ་ཕྱིན་པ་ཡིན་ན། རྨོངས་དད་ཀྱི་གནས་སུ་འགྱུར་རྒྱུ་ཡི་ཉེན་ཁ་ཡོད་པའི་སྐོར། ནུབ་ཕྱོགས་ཀྱི་ཚན་རིག་པ་གྲགས་ཅན་འཕེལ་འགྱུར་རིག་པ་སྨྲ་བ་ཅཱལ་སི་ཌར་ཝིན་གྱིས་འགྲོ་བ་མིའི་འཕེལ་འགྱུར་རིག་པའི་རྣམ་གཞག་དང་འབྲེལ་ནས་འགྲེལ་བརྗོད་གནང་སོང་། རྒྱ་གར་གྱི་མི་གི་མ་དྷྱ་པྲ་དེཤ་གི་རྒྱལ་ས་ནང་ལ་ཡ་Museum of Man ཟེར་ཡ་ཅིག་ཡོད་རེད། དེ་ང་ཝཱ་ར་ཎ་སི་ཡོད་དུས་སྐབས་ལ་གཞི་ནས་གསར་པ་བརྒྱབ། དེ་དུས་Culture Department ནང་ལ་ཡ་ཀ་མི་ཊི་དེ་ནང་ལ་ཡོད། དེ་རྗེས་མ་ཆ་ཚང་བརྒྱབ་ཚར་དུས་སྐབས་ལ་ང་མི་ཞིག་སླེབས་སོང་། དེའི་ཁུ་རེ་ཊར་དེ་འགྲེལ་བཤད་བརྒྱབ་བྱས་སྒོ་ནས་ཡར་འཛུལ་འགྲོ་ས་དེ་ནང་ལ་ཡ་མི་གི་ཡར་རྒྱས་ག་འདྲ་ཕྱིན་པ་རེད། དང་པོ་རྐང་པ་བཞི་ཆ་ས་ལ་རྐང་ལག་བཞི་ཀ་ས་ལ་བཙུགས། དེ་ནས་ག་ལེ་ཕྱིན་ནས་ཡར་ལངས། དེ་ནས་མགྲོན་པོ་བྱས། དེ་ནས་སྤུ་མེད་པ་ཆགས། འདུག་སེ་པར་དེ་བྱས་ཏེ་ཌར་ཝིན་ཐེ་ཨོ་རི་གི་པར་བྱས་ཏེ་བྲིས་བཞག་འདུག་ཁོ་རང་འདུག་སེ་བྱས་ནས་འགྲེལ་བཤད་རྒྱག་གི་འདུག་ངས་གཟབ་གཟབ་བྱས་ཉན་ཁ་བྱས་པ་ཡིན། དེ་འགྲེལ་བཤད་གང་ག་བརྒྱབ་ནས་མཐའ་མ་དེ་སླེབས་དུས་སྐབས་ལ་ངས་ཁོ་རང་ལ་བཀའ་ཞུས་ནས། དེ་ཁྱེད་རང་གིས་མཁྱེན་གྱི་ཡོད་པས་ཆ་བཞག་ནས་གསུངས་པ་རེད་ཟེར་ནས་དྲིས་པ་ཡིན། ངས་ཤེས་ཀྱི་ཡོད་ཟེར། ག་འདྲ་བྱས་ནས་མཁྱེན་གྱི་ཡོད་ཟེར། དེ་ཌར་ཝིན་གྱིས་གང་ག་ལོ་ཚོད་བྱས་ནས་གསལ་པོ་ཞེ་པོ་བྱས་ནས་རང་གིས་ཨེགས་པེ་རི་མེན་ཊི་བྱས་ནས་དེ་བྱས་པ་རེད་ཟེར། ཌར་ཝིན་གྱིས་གནང་བ་མ་གཏོགས་ཁྱེད་རང་གིས་ཨེགས་པེ་རི་མེན་ཊི་གནང་ཡོད་མ་རེད་པ་ཟེར། ངས་ད་བྱས་ཡོད། བྱས་ཡོད་མ་རེད། བྱེད་དགོས་ཡ་ཡོད་མ་རེད། བྱས་ཚར་བ་རེད་པ་གསུངས་འདུག་ད་བྱས་ཚར་བ་རེད་པ་གསུངས་པ་མི་གཞན་པ་ཅིག་ལ་ཆ་བཞག་ནས་འགྲོ་ཡ་རེད་པ། བྱས་ཙང་ངས་དེ་ནས་བརྒྱ་ཆ་དེ་བསྒྲགས་ནས། ང་ཚོ་རྡ་རམ་ས་ལ་ལ་སྤྲེའུ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་ཚོས་ག་རེ་ཉེས་པ་བསགས་པ་རེད། ཁོ་ཚོའི་མི་རབས་སྔོན་མ་དེ་བྱས་ཏེ་མི་ཆགས་ཚར་བ་རེད། ཁོ་ཚོ་ད་ལྟ་ཡང་མི་ཆགས་མ་ཐུབ་པ་དེ་ཁོ་ཚོ་ག་རེ་དེ་ནང་ལ་ཡ་སྐྱོན་ག་རེ་ལྷག་ཡོད་རེད། དེ་ཌར་ཝིན་གྱིས་གསུངས་ཡོད་རེད་པས། བཀའ་འདྲི་ཞུ་བའི་སྐབས་ལ་ཡ། དེ་བརྟག་དཔྱད་བྱས་ཡོད་མ་རེད། དེ་གང་རི་སར་ཆི་བྱས་ཡོད་མ་རེད་གསུངས་འདུག་བྱས་ཙང་ནི་ཁྱེད་རང་གིས་ཆ་ཚང་མཁྱེན་མི་འདུག་བ། ཆ་བཞག་ནས་ཌར་ཝིན་ནི་ཆ་བཞག་ནས་ཕེབས་པ་རེད་པ། བྱས་ཙང་གང་ཆ་བཞག་ནས་ཕྱིན་པ་དེ་བྱས་ཏེ་རྨོངས་དད་ཀྱི་གྲངས་ལ་འགྲོ་ཡ་རེད། བྱས་ཙང་སངས་རྒྱས་ཀྱིས་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི། གུས་ཕྱིར་མིན། སངས་རྒྱས་ཀྱིས་གསུངས་པ་དེ་ཡང་ཁྱེད་རང་གིས་མ་ཤེས་ཀྱི་བར་དུ་ཆ་མ་བཞག་ཨ་ཟེར་ནས་གསུངས་པ་དེ། ཕལ་ཆེར་དེ་འདྲའི་གསུང་མཁན་སྟོན་པའི་ནང་ནས་ཐོག་མ་ཡིན་གྱི་རེད། གཅིག་བྱས་ན་མཐའ་མ་ཡིན་གྱི་རེད། སྤྱིར་གཞི་བདེན་པ་གཉིས་ཀྱི་གནས་ལུགས་སྐོར་ནང་པ་སངས་རྒྱས་པ་ཚོས་མི་ལོ་2000ལྷག་གི་རིང་སྣང་ཚུལ་དང་གནས་ཚུལ་གྱི་འགལ་སྣང་དང་དེ་ལས་བྱུང་བའི་ལོག་རྟོག་སྐོར་བགྲོ་གླེང་བྱས་དང་བྱེད་མུས་ཡིན་ལ། དེང་གི་ཚན་རིག་པའི་ཁྲོད་དངོས་པོའི་གནས་ལུགས་ཐོག་འཛིན་པའི་ལྟ་ཚུལ་མང་པོ་ཞིག་ལ་བསྒྱུར་བཅོས་གཏོང་བཞིན་པ་མ་ཟད། དབང་རྩ་ཚན་རིག་ནང་ལ་ཡང་སེམས་ཀྱི་རང་བཞིན་དང་དེའི་ཡུལ་འཛིན་ཚུལ་ཐད་གནས་ཚུལ་མང་པོ་ཞིག་གསར་རྙེད་བྱུང་དང་འབྱུང་མུས་ཡིན་པ་རེད། མདོར་ན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་བཅུ་ཕྲག་གསུམ་ལྷག་བརྒལ་བའི་རིང་དེང་གི་ཚན་རིག་པ་དང་བཀའ་བསྡུར་བགྲོ་གླེང་གནང་བའི་རྗེས་འབྲས་སུ། ཚན་རིག་དང་ཆོས་ནི་མཐུན་ཐབས་མེད་པའི་ལྟ་ཚུལ་དེ་ལ་ཡང་འགྱུར་བ་ཤུགས་ཆེན་འགྲོ་བཞིན་ཡོད་པ་རེད། ནང་པའི་ཉམས་ཞིབ་པ་མཁས་དབང་ཧར་ཤ་ནཱ་གར་ར་ཇུ་ལགས་ཀྱིས་གནའ་བོའི་རྒྱ་གར་གྱི་ལྟ་གྲུབ་ནང་བཤད་པའི་ཚད་མ་དང་མངོན་སུམ་སྐོར་ད་རེས་བགྲོ་གླེང་ཐོག་གསུང་བཤད་གནང་གི་ཡོད་འདུག། Science, I think, has developed. ཚན་རིག་པས་ཕྱིའི་དངོས་པོ་ཐོག་བརྟག་དཔྱད་ཞིབ་ཚགས་བྱས་ཡོད་ཀྱང་། ནང་སེམས་ཀྱི་སྐོར་ནང་པའི་གཞུང་ལུགས་དེ་ཧ་ཅང་གི་གཏིང་ཟབ་པ་དང་རྒྱ་ཆེ་བོ་འདུག། དེར་བརྟེན་དེང་གི་ཚན་རིག་པ་ཚོས་ཚད་རྡུལ་དངོས་ཁམས་དང་སེམས་ཀྱི་རྣམ་གཞག་སྐོར་དོ་སྣང་སླེབས་ཏེ་འགྲེལ་བརྗོད་བྱེད་བཞིན་པ་དེ་གནའ་སྔ་མོ་ནས་ནང་པའི་མཁས་པ་ཚོས་དཔྱད་པ་བྱས་ཏེ་འགྲེལ་བརྗོད་བྱས་ཟིན་ཡོད་ཅེས་འགྲེལ་བརྗོད་གནང་སོང་། ཡང་བགྲོ་གླེང་གི་དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱིས་འདི་ལྟ་བུ་ཡི་བགྲོ་གླེང་གོ་སྒྲིག་གནང་མཁན་ཚོར་བསྔགས་བརྗོད་གནང་བ་དང་སྦྲགས། ད་སྐབས་ཕྱིའི་དངོས་པོ་ཡར་རྒྱས་དང་འབྲེལ་བའི་ཚན་རིག་གཅིག་པུས་སྤྱི་སྒེར་ཚང་མར་དོན་དམ་གྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་མེད་པ་གསུངས་ཏེ། འགྲོ་བ་མིའི་ཀུན་སྤྱོད་བཟང་པོ་དང་རིན་ཐང་ནི་གཙོ་བཟུང་གིས་གོང་འཕེལ་གཏོང་དགོས་གལ་ཆེ་བའི་སྐོར་གསུངས་ཡོད་པ་རེད། ཡང་ཨ་མི་རི་ཀར་རྟེན་གཞི་བྱས་པའི་དགེ་འདུན་པའི་ཆེད་དུ་ཚན་རིག་པ་ཞེས་པའི་ཚོགས་པའི་འགན་འཛིན་ཀརྨ་ཐུབ་བསྟན་ལགས་ཀྱིས། ཚོགས་པ་དེ་ཡི་དམིགས་ཡུལ་གཙོ་བོ་ནི་བོད་པའི་དགོན་སྡེ་ཁག་ནང་ཚན་རིག་སློབ་ཁྲིད་བྱ་རྒྱུ་དང་། ནང་ཆོས་དང་ཚན་རིག་དབར་གྱི་བགྲོ་གླེང་གོ་སྒྲིག་གིས་ད་ལྟའི་ཆར་ལས་གཞི་མི་འདྲ་བ་དགུའི་ཐོག་ཕྱག་ལས་གནང་བཞིན་འདུག། སྤྱིར་བཏང་ང་ཚོའི་གི་ལས་གཞི་མ་འདྲ་བ་ད་ལྟ་ལས་གཞི་དགུ་ཙམ་ཡོད། དེ་ཚོ་དགེ་འདུན་པའི་ཆེད་དུ་ད་ལྟ་འདི་ཚན་རིག་འོག་ལ་ཨ་ནི་བཙུན་མ་རྐྱང་རྐྱང་ཡིན་པའི་གི་ཨ་ནི་ད་ལྟ་ང་ཚོ་བཙུན་མའི་སྣེ་ཁྲིད་ཟབ་སྦྱོང་ཟེར་ཡ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་Leadership Institute་ད་སྣེ་ཁྲིད་རུ་ཁག་དང་པོ་གཉིས་པ་ཟེར་ལ་བྱས། ད་དགེ་འདུན་ཕོ་མོ་གཉིས་ཀ་ཡོད་པའི་གི་ད་ལྟ་སྣེ་ཁྲིད་རུ་ཁག་གཅིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་གི་གཅིག་བྱས་ན་འདི་སྔོན་ལ་ཁྱེད་རང་ཚོ་རྡུལ་ཕྲན་གྱི་རྣམ་གཞག་སྐོར་ལ་ང་ཚོ་གི་བཟོས་བཞག་པའི་གི་འགྲེམས་སྟོན་དེ་འདྲས་དང་། ཡང་མིན་ན་ཁོར་ཡུག་སྐོར་ལ་བཟོས་བཞག་པའི་གི་འགྲེམས་སྟོན་དེ་འདྲས་གཟིགས་མྱོང་ཡོད་ཀྱི་རེད། བྱས་ཙང་དེ་ཚོ་ཚང་མ་ད་ང་ཚོ་གི་ལས་གཞི་འདིའི་འོག་ལ་བཟོས་བཞག་པ་དང་། དེ་ག་ནང་བཞིན་ཨ་ནི་ང་ཚོ་བལ་ཡུལ་དང་ཨ་ནི་འབྲུག་ལ་ཡོད་པའི་གི་ད་ནང་པའི་དགེ་འདུན་ཚོ་ལ་དམིགས་པའི་གི་ཨ་ནི་ལས་གཞི་ལོགས་ཀ་ཡོད་རེད། ཡང་ཇོ་ནང་དུས་འཁོར་གྲྭ་ཚང་གི་དགེ་བཤེས་ཀུན་དགའ་ལྷུན་གྲུབ་ལགས་ནས། དེ་སྔོན་ནང་པ་དང་ཚན་རིག་དབར་གྱི་བགྲོ་གླེང་ཁག་ནང་མཉམ་ཞུགས་ཐེངས་འགའ་ཤས་གནང་མྱོང་འདུག་ཀྱང་། སྣང་ཚུལ་དང་གནས་ཚུལ་ཞེས་པའི་བརྗོད་གཞིའི་ཐོག་ལྷན་ཞུགས་གནང་བར་ཐེངས་དང་པོ་ཡིན་འདུག་པ་མ་ཟད། བརྗོད་གཞི་འདི་ནི་ང་ཚོའི་ཉིན་རེའི་འཚོ་བ་དང་དམིགས་བསལ་འབྲེལ་བ་ཡོད་པར་འགྲེལ་བརྗོད་གནང་གི་འདུག། ད་ང་ཚོ་ནམ་རྒྱུན་མི་དཀྱུས་མ་དང་མི་ཚེ་བརྒྱུད་རིམ་ཉི་མ་རེ་རེའི་མི་ཚེ་བརྒྱུད་རིམ་ནང་ལ་ཡང་ད་ག་རང་ཡོང་གི་ཡོད་རེད། ག་རེ་ཟེར་ན་མི་གཅིག་གིས་ང་ཚོ་བལྟས་པ་ཙམ་གྱིས་ཨོ་དེ་ཡག་པོ་འདུག་དེ་སྡུག་ཅག་འདུག་ཟེར་ལབ་ཡོད་མ་རེད། དེ་ང་ཚོ་ཕ་མ་ཆུང་ཆུང་ཕྲུ་གུ་ཡིན་ནའི་ཁ་ཐུག་ནས་ཡོང་གི་རེད་བ། ད་ག་ནང་བཞིན་ང་ཚོ་མི་རྒན་པ་སུ་དང་སུ་ཡིན་ན་ཨ་ནི་སྣང་ཚུལ་ཙམ་ལ་ཁྱེད་ཚོས་མཐོང་བ་ཙམ་གྱིས་ཨ་ནི་དེ་ཅི་བྱས་ཡོད་མ་རེད་ད་ཟེར་འགྲོ་དེ་འདྲ་ཡོད་ར། ཨོ་དེ་ཁོ་སྣང་ཚུལ་ཙམ་ཆགས་ཀྱི་ཡོད་ར། གནས་ཚུལ་ལ་དོན་དངོས་དེ་ལ་ག་འདྲ་ཡིན་མིན་ང་ཚོས་བསམ་བློ་དང་བརྟག་དཔྱད་ཀྱིས་ཨ་ནི་མི་ཟིན་ན་ཁོ་ཕན་ཚུན་དྲི་བ་དྲིས་ལན་འགྲོ་གྱིས་ཨ་ནི་རྒྱུས་ལོན་བྱས་ན་ཧ་གོ་གི་རེད་མ་རེད། གཞན་ཡང་ད་རེས་བགྲོ་གླེང་ཐོག་ཀ་ལི་ཧྥོར་ནི་ཡའི་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཌེ་བིད་པྲེ་སི་ལི་ལགས་ཀྱིས་དབང་རྩ་ཚན་རིག་དང་སྣང་ཚུལ་རྣམ་ཤེས་བཅས་ཀྱི་ཐོག་གསུང་བཤད་གནང་གི་ཡོད་པ་དང་། ཨ་ཤོ་ཀ་སློབ་ཆེན་གྱི་སློབ་དཔོན་ཀྲང་ཏི་ས་རམ་ལགས་ཀྱིས་སྣང་ཚུལ་དང་གནས་ཚུལ་དཔྱད་བསྡུར་བྱས་པའི་དགོས་དམིགས། ནང་པའི་མཁས་པ་དགེ་བཤེས་བློ་གྲོས་བཟང་པོ་ལགས་ཀྱིས་བློ་ཡི་བདེན་ཚུལ་དང་གནས་ལུགས་བར་གྱི་ཁྱད་པར་ཐད་ནང་པའི་ལྟ་ཚུལ། དགེ་བཤེས་ལྷག་རྡོར་ལགས་ཀྱིས་ལྟ་བ་བཀའ་རྟགས་ཀྱི་ཁྱབ་རྒྱ་བཞིའི་སྐོར། དགེ་བཤེས་ཐབས་མཁས་བློ་གྲོས་ལགས་ཀྱིས་ཚད་རྡུལ་གྱི་ལྟ་བ་ཡིས་བདག་འཛིན་ཆུང་དུ་གཏོང་ཐུབ་མིན་སྐོར། དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་སྣང་ཚུལ་དང་གནས་ཚུལ་བར་གྱི་སྟོང་ཆ་སེལ་བ་ནི་ནང་པའི་ལྟ་གྲུབ་ཀྱི་རྨང་གཞི་ཡིན་པའི་སྐོར། དེ་བཞིན་བསྟན་འཛིན་རབ་དགའ་ལགས་ཀྱིས་ཚད་རྡུལ་དངོས་ཁམས་རིག་པའི་སྐོར་གཏམ་བཤད་གནང་གི་ཡོད་པ་རེད། ཡང་ཉིན་མཐའ་མའི་བགྲོ་གླེང་སྐབས་ལྷོ་ཀོ་རི་ཡའི་སོལ་ནེ་ཤ་ནལ་ཡུ་ནི་ཝར་སི་ཊི་མི་རིགས་སློབ་ཆེན་ནང་དུ་རྡུལ་ཕྲན་དངོས་ཁམས་རིག་པའི་ཐོག་ཞིབ་འཇུག་གནང་མཁན་བསྟན་འཛིན་རབ་དགའ་ལགས་ཀྱིས་ཚད་རྡུལ་དངོས་ཁམས་རིག་པ་དང་སྣང་གནས་བར་གྱི་འགལ་ཟླ་སྐོར་གསུང་བཤད་གནང་ཞིང་། ཁོང་གིས་ཚད་རྡུལ་དངོས་ཁམས་རིག་པ། Quantum Physics ཡི་སྐོར་ཚན་རིག་དང་ནང་པའི་གཞུང་ལུགས་གཉིས་ཀྱིས་སྤྱིའི་ཆ་ནས་འགྲེལ་བརྗོད་བྱེད་སྟངས་ཧ་ལམ་གཅིག་མཚུངས་ལྟ་བུ་ཡིན་པར་ར་འཕྲོད་བྱུང་བཞིན་ཡོད་ཀྱང་། ལྟ་གྲུབ་ཀྱི་ཆ་ནས་མི་མཐུན་པའི་གནད་དོན་ཁག་ཅིག་ཡོད་པ་མ་ཟད། དངོས་པོའི་གནས་ལུགས་སྐོར་གླེང་བའི་སྐབས་ནང་པའི་མཁས་པ་ཚོར་དམིགས་བསལ་ཁྱད་ཆོས་ཤིག་ཡོད་པར་འགྲེལ་བརྗོད་གནང་བྱུང་། ལྟ་གྲུབ་ཀྱི་ཆ་ནས་དཀའ་རྙོག་ཏན་ཏན་ཡོད་རེད། འདི་ཡོད་དགོས་ཡས་འདི་ངའི་བསམ་པ་ལ་ད་ཅིག་ནང་པའི་གི་ད་ལྟ་རང་ངོས་ནས་ཡོད་པ་དང་དེ་འདྲའི་གི་ཐོག་ལ་ཁོང་ཚོ་གི་དཔྱད་པ་ཞིབ་ཕྲ་བྱེད་ཀྱི་མ་རེད་བ། དངོས་པོ་ཡིན་ན་རྡུལ་ཕྲན་ཡིན་ན་ཁོ་རང་ངོས་ནས་ཡོད་པ་བྱས། ཁོ་རང་ངོས་ནས་ཡོད་པ་ཡིན་ན་ཁོ་རང་ལ་ཡང་ཅིག་རང་རྐྱ་ཐུབ་པའི་ངོ་བོ་ཅིག་ཡོད་པའི་དབང་དུ་བཏང་ཕྱིར་འགྲེལ་བཤད་བྱེད་ཐབས་ཤིག་ལྟ་ན། ད་འོད་ད་རྡུལ་ཕྲན་རེད་བས་རླབས་རེད་བས་ལབ་བྱས་དེ་དཀའ་རྙོག་ཐོན་སླེབས་ཀྱི་འདུག་ད་དེ་འདྲའི་གི་དཀའ་རྙོག་ཏན་ཏན་ཡོད་རེད། དེ་ལ་ངས་ནང་པའི་གི་ལྟ་གྲུབ་དེ་ནང་བཞིན་གྱི་ལྟ་གྲུབ་གཞན་ལས་ཅིག་ལས་ཀ་ལེན་ཡ་ཡོད་རེད་དྲན་གྱི་འདུག་ད་ནང་པའི་ཕྱོགས་ནས་བལྟས་པ་ཡིན་ན་ད་རང་ངས་ད་ལྟ་དེ་ཟབ་སྦྱོང་དེ་ལ་ཡོད་པའི་རིང་ལ་ད་ལྟ་ནང་པའི་དགེ་བཤེས་ཁག་དང་ད་མཁན་པོ་དང་མཁས་དབང་མཉམ་དུ་བཀའ་མོལ་གནང་དུས་ཁོ་རང་ཚོ་ལ་ཡང་དེ་གམ་གྱི་དཀའ་ངལ་མི་འདུག་དེ་འདྲའི་གི་དངོས་པོའི་ངོ་བོ་དེ་ལྟོས་ཅན་ཡིན་པ་རེད་བ། ལྟོས་མེད་རང་རྐྱ་ཐུབ་པ་ཅིག་མ་ཡིན་པ་བྱས་ལྟོས་ཅན་ཡིན་པ་ཅིག་བཤད་ཡོང་དུས་ཁོ་རང་ཚོ་ལ་ཡང་ཅིག་བློ་ལ་བབས་བདེ་པོ་ཞེ་པོ་ཞིག་འདུག་གང་ཞུ་བ་ཡིན་ན་ཁོ་རང་ཚོ་ལ་རང་བཞིན་གྱི་ཅིག་གྲུབ་མཐའ་ལ་སློབ་སྦྱོང་བྱས་ཡོད་ཙང་ལྷག་པར་དུ་དབུ་མའི་ལྟ་བ་སློབ་སྦྱོང་བྱས་ཡོད་དུས་དབུ་མའི་ལྟ་བ་ལ་རང་བཞིན་གྱི་ཡུལ་ཅན་བློ་གི་ལས་ཀ་བྱེད་སྟངས་དེ་གལ་ཆེན་པོ་འདུག་ཡུལ་ག་འདྲ་ཡིན་མིན་དེ་བློ་གིས་ཕར་ལྟ་གི་ཡོད་པའི་གི་གོ་བ་ཅིག་སླེབས་ཡོང་དུས་ཨ་ནི་ཡུལ་ནས་ག་རེ་ཤར་བ་དེ་བློ་ལ་རག་ལས་ཀྱི་རེད། ལྟ་མཁན་ཅིག་ལ་རག་ལས་ཀྱི་རེད། ལྟོས་ཅན་ཅིག་རེད། ཁོ་རང་ཚོ་བློ་ལ་བབས་པོ་འདུག་ཡིན་པ་ཡིན་ད་དེ་ཡང་གཅིག་མཚུངས་བབས་དང་མ་བབས་དེ་ང་ཚོས་དཔྱད་པ་བྱེད་ཀྱི་གཞི་ཅིག་ཏན་ཏན་རེད་ཤག་ལགས། དེ་ཡང་དབུ་མ་འཇུག་པའི་གཞུང་ལུགས་ནང་ཆོས་གང་ཡིན་སྣང་བ་ལྟར་དུ་གྲུབ་མེད་པར་གསུངས་ཡོད་པ་བཞིན། དེང་གི་ཚད་རྡུལ་དངོས་ཁམས་རིག་པའི་ཚན་རིག་པ་ཚོས་ཀྱང་ཆོས་རྣམས་ལ་བརྟག་དཔྱད་བྱེད་སྐབས་མཐར་ཐུག་ན་གང་ཡང་རྙེད་རྒྱུ་མེད་པར་ར་འཕྲོད་བྱུང་ཡོད་ལ། ཆོས་ཐམས་ཅད་ལ་སྣང་བ་ལྟར་དུ་གྲུབ་མེད་པར་འགྲེལ་བརྗོད་བྱེད་མཁན་ཡང་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། ཤེས་བྱ་ཐམས་ཅད་ཀྱི་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་སྐོར་ཧ་ཅང་གི་ཁ་གསལ་ངོ་སྤྲོད་གནང་བཞིན་ཡོད་པར་བརྟེན། འདི་ལྟ་བུའི་ཚན་རིག་དང་ནང་པའི་མཁས་པའི་དབར་གྱི་བགྲོ་གླེང་ནི་ཧ་ཅང་གི་གལ་གནད་ཆེན་པོ་ཆགས་ཡོད་ལ། ད་སྐབས་ཚན་རིག་དང་ནང་ཆོས་ནི་མཐུན་ཐབས་མེད་པའི་ལྟ་ཚུལ་དེ་ལའང་འགྱུར་བ་ཆེན་པོ་འགྲོ་བཞིན་འདུག་ཡང་དབང་རྩ་ཚན་རིག་པ་ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཌེ་བིད་པྲི་སི་ལི་ལགས་ཀྱིས། The science of perception. སྣང་ཚུལ་གྱི་ཚན་རིག་ཐོག་ནས་བཤད་ན། ང་ཚོ་ཡི་མིག་གིས་མཐོང་བ་དང་། རྣ་བས་སྒྲ་ཐོས་པ། སྣས་དྲི་སྣོམ་པ། ལུས་ཀྱིས་ཚོར་བ་སོགས་ནི་ཀླད་པའི་བརྒྱུད་ནས་དངོས་ཡོད་ཀྱི་རང་བཞིན་ཡིན་པ་མྱོང་གི་ཡོད། འོན་ཀྱང་དེ་དག་གི་མཐར་ཐུག་གི་བསྒྲུབ་བྱ་ངོ་མ་དེ་ག་རེ་ཡིན་མིན་ང་ཚོ་ཡིས་ད་བར་ཤེས་རྟོགས་ཐུབ་མེད། ནང་པའི་རྟེན་འབྱུང་གི་ལྟ་བ་ཐོག་ནས་ཀྱང་ཕྱི་ཡི་གཟུང་བ་དང་ནང་འཛིན་པ་གཉིས་ཀ་རྟེན་འབྱུང་གི་སྒོ་ནས་གྲུབ་ཡོད་པ་གསུང་གི་ཡོད། ང་ཚོ་ཡིས་ཕྲ་མཐོང་ཆེ་ཤེལ། Microscope བརྒྱུད་ནས་རྡུལ་ཕྲན་ཕྲ་མོ་རྣམས་ལ་ལྟ་བའི་སྐབས་སུ། དངོས་པོ་ཐམས་ཅད་རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་མ་གཏོགས་རང་བཞིན་གྱིས་གྲུབ་པ་ཞིག་མེད་པ་གསལ་པོ་རྟོགས་ཐུབ་ཅེས་འགྲེལ་བརྗོད་གནང་བྱུང་། ཡང་བཞུགས་སྒར་ཉེ་འདབས་སུ་ཆགས་པའི་སྒྲོལ་མ་གླིང་བཙུན་དགོན་གྱི་བཙུན་མ་ཟླ་བ་ཆོས་མཚོ་ལགས་ནི་འདི་ལྟ་བུ་ཡི་ཚན་རིག་དང་ནང་པའི་མཁས་པའི་དབར་གྱི་བགྲོ་གླེང་ནང་མཉམ་ཞུགས་གནང་བ་ཐེངས་དང་པོ་ཡིན་འདུག་པ་མ་ཟད། ནང་ཆོས་ཙམ་མིན་པར་ཚན་རིག་ལ་སློབ་གཉེར་བྱེད་རྒྱུའི་ཐད་སེམས་ཤུགས་འཕར་མ་སྐྱེས་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་སོ་སོ་གི་སྔོན་མ་ཡིན་ན་ད་ཚན་རིག་འདི་དེ་བཟོ་ཡ་ལ་སྤྲོ་བ་ཞེ་དྲག་མེད་འཇོག་འགྲོ་ཡོད་ར། ད་ད་ལྟའི་གི་འདི་ནང་མཉམ་ཞུགས་བྱས་ནས་སོ་སོ་གི་ཨ་ལས་ཚན་རིག་དེ་ལ་ནི་ཆ་མཐོང་ཆེ་ནི་ག་རེ་ང་ཚོ་གི་ལས་འཆར་ལས་ཡ་འདུག་ཨ་སོ་སོ་འདྲ་བོ། ཨ་ནི་དེ་སོ་སོ་གི་བསམ་ཚུལ་དེ་འདྲ་བྱུང་སོང་ར། ཨ་ནི་དེ་མ་ཟད་ང་ཚོ་ནང་པ་གཅིག་པུ་མ་ཡིན་པ་ཨ་ནི་ང་ཚོ་གི་འཇིག་རྟེན་ཡི་ག་ལ་ཆོས་ཁས་ལེན་ན་འདྲ་མ་ལེན་ན་འདྲ་ཚང་མས་གི་ད་དེ་གནས་ཚུལ་སྣང་ཚུལ་དེའི་སྐོར་ལ་ཡག་པོ་ཅིག་སོ་སོ་གི་ག་རེ་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་མང་པོ་ཞིག་ལ་དཀའ་ངལ་སེལ་ས་རེད་སོ་སོ་གི་ཡག་པོ་འདུག་ཨ་སོ་སོ་གི་སྣང་ཚུལ་བྱུང་སོང་། གཞན་ཡང་གོང་ཞུས་ཉིན་སེར་བྱེས་དགེ་བཤེས་ལྷ་རམས་པ་ཐབས་མཁས་བློ་གྲོས་ལགས་ཀྱིས་ཚད་རྡུལ་གྱི་ལྟ་བས་བདག་འཛིན་ཆུང་དུ་བཏང་ཐུབ་མིན་ཐད་གསུང་བཤད་གནང་ཞིང་། ཁོང་གིས་ནང་པའི་རྡུལ་ཕྲ་མོའི་རྣམ་གཞག་སྐོར་གཏིང་ཟབ་འགྲེལ་བརྗོད་བྱས་ཡོད་པ་གསུངས་པ་དང་སྦྲགས། གཟུགས་ཅན་རགས་པའི་ཐོག་ལ་ནང་པས་དམིགས་བསལ་བརྟག་དཔྱད་གནང་མེད་ཀྱང་། ལྟ་གྲུབ་དང་རིགས་པའི་ལམ་ནས་དཔྱད་པ་བྱས་པའི་གནས་ལུགས་མང་པོ་ཞིག་ལ་དེང་གི་ཚན་རིག་པ་མང་པོ་ཞིག་གིས་ལན་འདེབས་གནང་རྒྱུ་ཁག་པོ་ཆགས་ཡོད་པ་དང་། ནང་པའི་གཞུང་ལུགས་ནང་ནམ་མཁའི་རྡུལ་དང་སྟོང་པའི་རྡུལ་བཅས་ནི་གཟུགས་ཅན་རང་མིན་པར་ནུས་པ་ཙམ་དུ་འདོད་ཀྱི་ཡོད་པ་འདི་ནི་ད་སྐབས་ཚན་རིག་པ་ཚོས་ཀྱང་འདི་ལྟར་འགྲེལ་བརྗོད་བྱེད་ཀྱི་ཡོད། དེ་སྔ་སྲོལ་རྒྱུན་དངོས་ཁམས་ཚན་རིག་ནང་དུ་རྡུལ་ཟེར་ན་བྱེ་མ་ལྟ་བུ་དངོས་པོ་ཞིག་ལ་འདོད་ཀྱི་ཡོད་ཅེས་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།